ཝ་ཤིང་ཊོན་གྱི་མདང་དགོང་2024པའི་ཚེས་23གྱི་མཚན་གུང་ནས་ཨ་མེ་རི་ཁ་ལ་ཕྱི་མིའི་གཞིས་སྤོས་ཀྱི་ཚན་པ་ཁག་ཅིག་ཟླ་བ་གཉིས་ཀྱི་རིང་ལ་འཕྲལ་སེལ་བཀག་གནང་སོང་། བཀག་རྒྱ་འདི་ཡིས་ལས་ཀ་དང་ནང་མིའི་འབྲེལ་བའི་ཐད་ནས་ཨ་མི་རི་ཀར་གཞིས་སྤོ་མཁན་གྱི་ཚན་པ་ཁག་ལ་ཁྱད་པར་གཏང་གི་འདུག་དེ་ལྟར་གྱི་བཀག་རྒྱ་དེ་སྲིད་འཛིན་གོ་གནས་སྐུ་དབང་བེད་སྤྱོད་གནང་ནས་གཟའ་ལྷག་པའི་ཕྱི་དྲོར་སྲིད་འཛིན་ཁྲོམ་མཆོག་གིས་མཚན་རྟགས་བསྐྱོན་ནས་གཏན་འབེབས་གནང་བ་དང་། བཀག་རྒྱའི་སྟེང་དང་དེ་བཞིན་གྱི་དེའི་རྗེས་ཀྱི་གསར་འགོད་ཚོགས་འདུ་སོགས་ལ་སྲིད་འཛིན་ཁྲོམ་མཆོག་གིས་འགྲེལ་བཤད་གནང་གསལ་ལ། We want Americans to have the jobs. We want Americans to have the health care. We want to take care of our citizens first. We have to. ཏོག་དབྱིབས་ནད་དུག་19འི་ནད་ཡམས་ཀྱིས་ཨ་མི་རི་ཀའི་མི་མང་གི་འཚོ་བ་ལ་བརྡབ་གསིག་ཧ་ཅང་བཏང་ཡོད་པས། ཨ་མི་རི་ཀའི་མི་མང་གི་འཚོ་བ་གསོ་ཐབས་གནང་པའི་སྐབས་རིང་འདིར། འཚོ་རྟེན་གྱི་གོ་སྐབས་ཐོན་པ་རྣམས་ཨ་མི་རི་ཀར་ཕྱི་ནས་གཞིས་སྤོ་མཁན་གྱི་མི་ལ་མ་ཤོར་བར། ཨ་མི་རི་ཀའི་ནང་གི་ལྷག་པར་དུ་ཨ་ཧྥེ་རི་ཀའི་མི་རྒྱུད་དང་དེ་བཞིན་གྱི་གྲངས་ཉུང་མི་སྡེ་ཉམ་ཐག་པ་ཚོ་གཙོ་བོར་བྱས་པའི་ཨ་མི་རི་ཀའི་མི་མང་རང་ལ་འཚོ་རྟེན་གྱི་གོ་སྐབས་དེ་ཚོ་ཐོབ་པ་ཞིག་བཟོ་དོན་གྱི་སླད་དུ་དང་། རྒྱལ་ཁབ་ཀྱི་འཕྲོད་བསྟེན་གྱི་མཐུན་རྐྱེན་རྣམས་ཨ་མི་རི་ཀའི་མི་མང་རང་ལ་ཐོབ་པ་ཞིག་བཟོ་དོན་གྱི་སླད་དུ། ཟླ་བ་གཉིས་ཀྱི་རིང་ལ་བཀག་འགོག་དེ་གནང་རྒྱུ་དང་། དེ་ནས་གནས་སྟངས་ལ་གཞིགས་ནས་བཀག་རྒྱར་འགྱུར་ལྡོག་ཡང་ན་ཕར་འགྱངས་སོགས་གནང་སྲིད་པ་གསུངས་སོང་། Extend it or not, and I'll maybe change it. I might modify it. འདི་ལྟར་ནི་སྲིད་འཛིན་ཁྲོམ་སྐུ་ཉིད་ཀྱི་ཆབ་སྲིད་ཀྱི་ནང་ལ་སྔ་ས་ནས་ཕྱི་མིའི་གནས་སྤོ་ལ་བཀག་འགོག་གནང་ཐབས་ཡོད་པས། ད་ལན་ནད་ཡམས་ཀྱི་དཀའ་ངལ་ལ་ཁ་འཕྲི་བཏང་ནས་གནང་པ་སོགས་སྐྱོན་བརྗོད་ཞུ་མཁན་འདུག་དེ་རིང་བོད་ཀྱི་ཕྱི་ཟླ་4པའི་ཚེས་24འི་ཞོགས་པའི་ཆུ་ཚོད་11དང་སྐར་མ་59ནས་ཨ་མི་རི་ཀའི་བཀག་རྒྱ་འདི་ཁྲིམས་ཐོག་ནས་དབུ་བཙུགས་འདུག་བཀག་རྒྱ་འདིའི་འོག Green Card ཞེས་པའི་ཁོངས་སུ་ཨ་མི་རི་ཀ་ལ་གཞིས་སྤོས་གནང་རྒྱུར་ཨ་མི་རི་ཀའི་ཕྱི་ལོགས་ནས་ཕྱི་རྒྱལ་ཁག་ཏུ་ཡོད་པའི་ཨ་རིའི་གཞུང་ཚབ་ཁག་ཏུ་སྙན་ཞུ་བརྒྱབ་པ་རྣམས་ཟླ་བ་གཉིས་ཀྱི་རིང་ལ་ཕྱིར་བཤོལ་དང་། ཆུ་ཚོད་དེའི་གོང་ཚུད་ནས་གཞིས་སྤོས་ཆོག་པའི་ཐོངས་མཆན་མེད་པ་སོགས་པའི་མི་ལ་འབྲེལ་བ་ཆགས་ཀྱི་འདུག་འོན་ཏེ་ཕྱི་རྒྱལ་ཁག་ཏུ་ཡོད་ཀྱང་ཨ་མི་རི་ཀའི་གཏན་སྡོད་མི་ཁོངས་ཀྱི་Green Card ཞེས་པ་ཡོད་པ་ཚོ་ལ་ཁྱད་པར་མེད་པ་དང་། ད་དུང་སྨན་པ་དང་སྨན་ལས་པ་སོགས་པ་འཕྲོད་བསྟེན་འབྲེལ་ཡོད་ཀྱི་ཆེད་ལས་པ་ཨ་མི་རི་ཀར་གཞིས་སྤོས་བྱ་མཁན་དང་འབྲེལ་ཡོད་ཀྱི་ནང་མི། སོ་ནམ་ཞིང་ལས་སོགས་འཕྲལ་སེལ་གྱི་ལས་ཀའི་དོན་ལ་ཡོང་མཁན་དང་། EB-5ཞེས་ཨ་མི་རི་ཀའི་ནང་མ་རྩ་བཏང་ནས་གཏན་སྡོད་སྤོས་མཁན་སོགས་དང་། ཨ་མི་རི་ཀའི་དམག་མི་དང་རྒྱལ་འབངས་ཀྱི་བཟའ་ཟླ་དང་བུ་ཕྲུག་སོགས་པའི་སྡེ་ཚན་ཁག་ཅིག་ལ་གཞིས་སྤོས་ཀྱི་བཀག་རྒྱ་འདིས་བཀག་འགོག་མེད་པ་བཀའ་རྒྱའི་ནང་བཀོད་འདུག་ལོ་གཅིག་ལ་ཨ་མི་རི་ཀས་Green Card ཞེས་པ་ས་ཡ་1ལྷག་གནང་སྲོལ་ཡོད་པ་དང་། སྲིད་འཛིན་ཁྲོམ་མཆོག་གིས་ད་ལན་ཨ་མི་རི་ཀ་ལ་ཕྱི་མིའི་གཞིས་སྤོས་ཀྱི་སྡེ་ཚན་ཁག་ཅིག་ལ་ཟླ་བ་གཉིས་ཀྱི་རིང་ལ་འཕྲལ་སེལ་བཀག་འགོག་གནང་བ་འདིས་ཕྱི་མི་གཞིས་སྤོས་ཀྱི་སྙན་ཞུ་འབུམ་ཁ་ཤས་ལ་འགོར་འགྱངས་བྱུང་ཉེན་འདུག།